དགའ་རོགས་སྒྲིག་ཟིན། ཐེངས་མ་དང་པོ་དགའ་རོགས་སྒྲིག་དུས་ལོ་དུ་ཡིན། ང་སྤྱིར་བཏང་འགྲོ་གི་དེ་ང་དགའ་རོགས་དེ་ད་རྫོགས་གི་ལ་རེད་དོ། ང་སྤྱིར་བཏང་འགྲོ་གི་ན་ཨ་བོ་འབྲོག་པ་ནང་ལ་འདུག་འདུག་ལ། དེ་ནས་དེ་ང་འགྲོ་གི་དང་དགའ་རོགས་དེ་ཚོ་ཁྱེད་སྒྲིག་མ་མྱོང་ངོ་མ་རྫོགས་གི་ལ་རེད་དོ། དེ་ཚོ་ཁྱེད་དྲན་མི་ཡོང་ར་འོ། དྲན་མི་ཡོང་རོ། སྒྲིག་མ་མྱོང་། སྒྲིག་མ་མྱོང་། དེ་ཚོ་སྒྲིག་དྲན་ནི་འདྲ་སེམས་འདྲ་དྲ་མོ་མི་ཁྱེད་མེད་རོ། ད་ལྟ་ཐུང་ཐུང་ཨ་བོ། ཇོ་མོ་བཟོ་སོང་ནས་ཀྱི་སེམས་ནང་ཚོར་བ་ཅི་ཨེ་ཡོད། ད་ཇོ་མོ་བཟོ་གི་ན་སེམས་ནང་ལ་ཚོར་བ་འདྲ་ལ་ད་ར་དྲ་མོ་མི་ཁྱེད་མི་སྐྱེ་རོ་དེ་འགྲོ་སི། ད་ཇོ་མོ་འོང་ཚུལ་དུ་ཨ་ཁྱེད་སེམས་ནང་འདྲ་དེ་སུ་མིན་ན་ཕ་ཁྱེད་དཀའ་མོ་མ་འདྲ་རེད་དོ་ས་དོ་དྲན་རོ་དགའ་དགའ། ད་ཇོ་མོ་བཟོ་གི་དེ་ཕ་ཁྱེད་དཀའ་མོ་མ་རེད་ད་སོང་ཟེར་ཡོད་ཚ་དེ་བརྒྱ་ཆ་100་སྒྲིག་ཚར་ལེ་རེད་དེ་དུས། ཨ་མ་རེད། ཏང་དྲན་ནི་མི་ཤེས་དགོས་ནི་ཤེས་རྫོགས་འདི་ཁྱོད་རང་སྔོན་མ་སྐད་ཆ་བཤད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 ་རྗེས་མ་སྐུ་ཕུད་འདོད་སི་ད་ར། ཉི་མ་ཨ་ལོ་ཚོ་གནས་མེད་ཟེར་ཡིན། ད་ལྟ་ད་མཐོ་མི་མཐོ་མོ་ལོ་20་མཐོ་མི་མཐོ་མོ་ལོ་23་རེད། དམའ་མི་དམའ་མོ་ལོ་23་རེད། དགའ་རོགས་འདྲ་གཅིག་སྒྲིག་མ་མྱོང་ཟེར་སུ་ནང་ལོགས་ནང་འགྲོ་རེད། ཨེ་བདེན་འགྲོ་ཟེར་ཁྱེད་རང་མ་དང་འདྲ་ད་ཁྱེད་ཚོ་གི་དོ་སྒྲིག་རྒྱུ་འགྲོ་དྲན་མི་ཡོང་ངོ་མ་ཚོ་ལ་ད་ལྟ། ད་ངས་ཧ་གོ་དེ་ཧ་གོ་དེ། ཁྱོད་སེམས་ནང་གི་སྒྲིག་རྒྱུ་མི་དྲན་ལེ་རེད་ཨེ་མ་རེད། དེ་གཉིས་ཀྱི་བར་ལ་ཁྱོད་རང་གི་མི་དྲན་སྡོད་སྡོད་ཁ་ལ་ཕ་རོགས་མ་གི་ཁྱོད་ལ་ཚུར་དགའ་དགའ་བྱས་ནས་ཆ་སྒོ་རྒྱག་ཤོག་དེ། ཁྱོད་ཚོ་ཕ་ཁ་མ་ང་ཚོ་དགའ་ནི་ཁྱོད་ཚོ་གི་དོ་ཁྱེད་རང་ཚོ་ཆ་སྒོ་རྒྱག་དེ། ད་དེ་སྔ་དྲ་མོ་མི་ས་པོ་མ་ཁྱེད་རྒྱག་མ་དེ་ཨ་བོ་ངོ་མ་ཚོ་གི་ལ་རེད་དོ། ཨོ་ས་པོ་མ་ཁྱེད་རྒྱག་ཡོད་ཀྱི་མ་ད་དཔེ་ཚ་དཔེ་ཚ། དཔེ་སི་དཔེ་སི་ཏོ་དགའ་ཚོ་ནི་མི་འགྲོ་གི་འུ་རོ་དེ་ནས་དེ་ཚོ་ལ་ཕ་ཁྱེད་ལན་རྒྱག་དགོས་ན། དྲ་མོ་མི་རྒྱག་འདུག་མི་ཐོར་དགའ་དགའ་ཕ་ལྷ་འགྲོ་ར་ང་ནི་སྐད་ད་ཁྱོད་སྐད་ཆ་བཤད་ཡོང་དུས་སྤྱིར་བཏང་ང་ནག་མོ་ལྟ་དགོས་ནི་འབུམ་རམས་པ་ཡིན་ཟེར་བཤད་ཚར་ལེ་ཡིན་ལེ། ཁྱོད་སྐད་ཆ་བཤད་ཡོང་དུས་ཁྱོད་དགའ་རོགས་སྒྲིག་མ་མྱོང་ཚོ་དེ་ནི་ནང་ལོགས་ནང་འགྲོ་ས་མང་གི་ཁ་ཁུ་ཁོང་གི་རེད་རེད། ཅི་ཁ་དེ་ལུས་ལྟ་འོང་དུས། ཁ་ཁ་གཉིས་ལ་ཅི་ཁ་འོང་ལུས་ལྟ་འོང་དུས་ད་དགའ་རོགས་སྒྲིག་མ་མྱོང་ཏོ་ཅི་རེད་མི་ད། འདི་ན་ཕ་ཅི་ས་མོ་མ་འདྲ་ལྷོད་མོ་མ་འདྲ་རེད་གི་ལེ་འདི་ཁ་ཁ་གི་ཁུལ་ཕི། ཨང་སེ་མི་རེད་རེད་ཅི་ཕུ་སི་ཀི་ཁྱོད་ཀྱི་མ། ཡང་ཆོག་འདི་ཚོ། ཨ་མ་ཚ་ངི་ཁ་ར་ལ་པ་ས་བོ་མ་འགྲོ་ལོ་དེ་ཡོང་ནོ། ད་དུང་དུ་ན་ཅི་ལྟ་རྒྱུ་རེད། ད་རུང་ཁྱོད་སྣང་གོ་འོ་འདྲི་ཞིག་འཛོག་གི་ཚོད་དུ་མི་ཤེས་དོ་ཅི་ཉོག་དོ། ཉི་མ་ལོ་ཚོ་འདྲེ་ཚ་སི་གཉིས་ས་ཅི་འདྲེ་ཚ་སི། ང་ཆོག་རུ་ལ། ད་ཤེས་དེ་ཚོ་ཤེས་ད། ད་དེ་ཚོ་ཁྱོད་དོ་དོང་སྐད་ཆ་བཏང་ལས་བདེན་པ་ཅི་རྒྱ་མ་ཞུ་ཅི་མི་ཤེས། མདང་དེ་རིང་ཁ་ཚང་། ཡ་འགག་གི་རྫ་མ་འགག་གི་འཕྲང་། ཁྱོད་སེམས་ནང་ལ་ད་ངོ་མ་ཁྲ་ཅན་གི་འདི་མཉམ་པའི་འཚོ་བ་སྐྱེལ་དགོས་ན་ང་ཤི་པོ་རེད་བསམ་གི་སོང་དུ་དགོས་ཟེར་སུ་ཨེ་ཡོད། དགའ་སྒྲོན། ང་རེད། དེ་ཁྱོད་ལ་དྲིས་དུས་སུ་མི་གི། རེད་རེད་དུ་དེ་སྔ་འགྲོ་གི་ནི་དགའ་རོགས་ཨ་ཙ་ས་ལ་ཅི་ས་ས་པོ་སེམས་ནང་ཚོར་སྣང་མི་ཡོང་ར་དེ་ནི་ཚེ་རོགས་རེ་བཅུག་ས་ཚེ་ནང་ཚེ་དང་སེམས་ནང་ལ་ཚོར་སྣང་རེ་ལ་ཅི་སྐྱེ་ཐོག་མ་རེད་ཁྱོད་དུ་དྲ་རེད། སེམས་ལྷོད་ལྷོད་ཞིག་གིས་སེམས་ལྷོད་ལྷོད་ཞིག་གིས་སྐད་ཆ་ཐོང་ཆེ་ག་ལེ་ད་ཅོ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 ་ཅི་དེ་འདྲ་བཟོ་མ་ཐུབ་ཐོ་ཐོ་རུ་རེད་མ། སེམས་ལྷོད་ལྷོད་ཞིག་གིས་ད་ལྟ་སེམས་ནང་ལ་ཁྱོད་ཚེ་རོགས་བྱེད་སེམས་ལ་སོང་ནང་ས་མེད་ཟེར་ཡིན། མེད། ཡ། ཨང་བཞི་བ། ཉི་མ་དེ་རིང་ནས་འགོ་བཙུགས། ངེད་གཉིས་ཀྱི་ཕན་ཚུན་བར་ལ་ཨ་སེ་ཕ་དགའ་རྩེ་ལ་ཚུན་གི་ཡོད་ཟེར་མི་ག་འདྲ་ངས་ཁྱོད་སྐད་ཆ་བཤད་ཡོད་ན་ཁྱོད་སེམས་ནང་ཚོར་སྣང་ཅི་འདྲ་ཡོད་བསམ་གི། དེ་ཚོ་ཁྱོད་རིག་ཤེས། བོད་ཉི་མ་ལ་ཁྱོད་རིག་ཁྱོད་ཚོ་དེ། ང་ལ་ཁྲོ་དང་ཁྱོད་ཟེར་བ་སི། ཁྱོད་ཟེར་བ། ཨོ་ཟེར་བ། ཉི་མ་དེ་རིང་ནས་འགོ་བཙུགས། ཨ་མ་ངོ་མ་ཐར་རོ་ཨ་བོ་དེ་ང་ཁོ་ཕ་ས་བཤད་བའི་མ་ནི་ཁྱོད་ས་དང་། ཆུ་ས་ད་དེ་ཆུ་ས་ད། ཨོ་སོ། ག་ས་ཁོ་གི་ཁྱེད་རང་ཁྱོད་ལ་འདྲ་མི་འདྲ་མཛད་ཡོད་ན་ཆུ་ས་ད། ག་རེ་ག་ས་དྲན། དེ་འདྲའི་མ་བརྩི་ཡ་འདྲ་མི་འདྲ་ཅི་རྫོགས་གི། འདི་ནས་ཆོག་ཟེར་ནས། ངོ་མ་ཚ་མ་ཤེས་གོང་དུམ་བུ་འདྲ་མི་འདྲ་རྫོགས་གི་རྫོགས་འོང་ལེ་རེ་ཉོ་ནོ་ལ་མ་ར། འདི་ནས་ཆོག་ཐའི་དྲི་ཅན་ལ་ནི་གི་ཉོས་དུ་ཧྥ་ཧྲི་ནི་གི་མ་དབང་མོ། འདི་ཅི་དང་མ་ཟེར་ནོ། ད་དེ་འདྲའི་བཟོ་བུ་མོ་སྤྲོ་ཚེ་ལོང་འདྲི་ཡ་ཁོ་བོད་ཉི་མ་ལོ་ཚོ་ང་ལ་རོགས་མ། ཁྱོད་ཆོག་ཡིན་སོ་ནི་ཡིན་སོ། མི་གཡོག་ཀོན་ཀྲོ་དང་འགོ་པ་གི་རྩ་མ་མ་མ་ལ་དེ་ན་འཛག་གི་ཙུག་ཚ་ཙུག་ཚ་ཀོན་ཀྲོ་རེ་རེ་རྒྱུ་རོགས་ཞིག་ཤ་ཉེ་གི་དགའ་ཚོ། དོ་ཁུར་མེད་ཚེ་གི་ང་ལ་འགོ་པ་གི་རྩ་མ་མ་མ་ལ་དེ་ན་འཛག་གི་ཙུག་ཚ་ཙུག་ཚ་དོ་ཁུར་རེ་རེ། མི་མགོ་500་གི་དོ་ཁུར་གྱི་རྒྱུ་དུ་དོ་དགོང་ཕ་ཞིག་ཁྲི་དགུ་དུ་སྤྱི་སྟོང་ཁ་ལ་རྒྱུ་འགྲོ་ས་རེད་ཤ་ཉེ་གི་དགའ་ཚོ། ཤུ་རྒྱོ། ཁྲི་དགུ་ཁ་གང་ཚ་དེ་དོ་དགོང་། ཉི་མ་ལོ་ཚོ་དེ། ཚང་མ་དགའ་ལེ་གི་ཤུ་གྱི་རྒྱུ་རོགས། སོ་དུ་ད་གི་ད་ཅི་ཧྲོ་གི་མི་ཉི་མ་མི་མགོ་500་ཐམ་པ་གི་དོ་ཁུར་གྱི་རྒྱུ་དུ། མི་མགོ་500་ཐམ་པ་གི་དོ་ཁུར་གྱི་རྒྱུ་རོགས། གང་ཞིག་ཟླ་བ་ལྷ་མོ་བློ་ཕམ། ཨོ་པུ་ཧྲི་པུ་ཧྲི་ཤོང་འདི། ནག་མོ་མོ་ཆེ་ཉི་མ་ལོ་ཚོ་ཁ་བདེ་ཁ་འདྲི་ད། ཤེས་ཤེས། འདི་ལག་ཁ་ཡག་པོ་ཉར་བ་ཅན་འདི་རེད་དགའ་ཁྱིམ། འབོད་གོང་འབོད་གོང་ཟ་གོང་ཟ་གོང་ཞིག་ཏུ་ལག་ཁ་ ད་ག་ལེ་ག་ཡ། གྲོང་འགྲོ་དེ་ད་ལྟ་ན་ལེ་རེད་ཡ། མ་ཤི་ཆུ་ཚག་ཐོན་ཟག་ཆུར། དེ་འདྲ་མི་སྲིད་ཅི་རེད། 78个小星星，78个小星星，兄弟们，速度最快的，速度最快的。མི་རེ་རེ་གི་小星星གཅིག་རེ་ལྔ་རེ་བདུན་རེ་བརྒྱད་རེ་ད་བརྗེ་ན་ཆོག་རེད། 小星星གཅིག་རེ་བདུན་རེ་བརྒྱད་རེ་ད་བརྗེ་ན་ཆོག་རེད། 20个小星星，30个小星星，一起可以上，一起可以上，一人一个小星星，加油，一人一个小星星。这次我一定要看他的骂王毛的身材，发誓看。OK，家常拿到了，现在不用上大礼物，大礼物现在不用上，等一下上，等一下你们需要拉粉丝的朋友们，来帮一帮，我一个一个的拉粉丝，一个一个的拉粉丝。ཁོ་ལ་ཁ་ཤས་ནང་དུ་ཆུ་ཁྱི་ལོས། ཆུ། 现在不用上大票啊，等一下，等一下。别你妈了，该上的时候大家一起准备一下，准备一下，兄弟们。你在拉萨吗？是对拉萨，大餐。拉萨赛马场对面圣基林演艺中心，今天晚上和明天晚上最后一天，在我不远处好好搞这个翔哥，翔哥搞完了之后我下去成都，老婆和小孩一起。大家现在上，兄弟们，现在上，现在上，所有的大哥大姐、帅哥美女们，大的、小的、中的，有什么礼物现在上。别你妈了，这保时捷、热气球、私人飞机，大的、小的、中的，有什么礼物现在上。感谢大哥送来的热气球。谢谢谢谢兄弟送来的墨镜，非常的感谢。其他兄弟姐妹们一定要加油，这次一定要看他的那个骂王毛的身材，发誓。你妈了操！对面发誓来了，对面发誓来了，这次一定要加油，兄弟们，千万不要输，千万不要输，兄弟们，千万不要输。你妈了操，加油，今晚今晚嘛丢。现在有加成，现在有加成，双倍，双倍，双倍上面能不能上一点？双倍，1.5倍的加成，1.5倍的加成，兄弟们。感谢大哥破了这了所和，这个抖音没有名字呀。主要是这个抖音没有名字呀，我们的保安大哥，我们的保安大哥点点关注，兄弟们。到时候我一个一个的拉粉丝，兄弟姐妹们，首先一定要加油，首先一定要加油，快到了时间，时间快到了，时间快到了，兄弟们，最后能不能加油一点？对面来了一个保时捷的话，我们直接输了，发誓输了。ང་སོ་ལ་保时捷ཅིག་རྒྱབ་ནས་ངེད་ཚོ་ཕང་ཚ་དེའུ་ཁ་ཉིན་ག་ག་ཚོ། རྗེས་ཚ་ཅིག་ས་མ་ཆག་ན་བ་མ་ཐེའུ་བོད་ཉི་མ་ལོ་ཚོ་མ་ཐེ། ང་སོ་ལ་保时捷ཅིག་བཙལ་ཡོད་ན་དཔེ་བསགས་ཐེའུ། ཧྲ་ཤོག་དེ་མ། བོད་ཉི་མ་ལོ་ཚོ་ཧྲ། 感谢宝哥送来的墨镜，谢谢谢谢。发誓，最后能不能守他一点？最后能不能守他一点？兄弟们，对面来了，对面来了，兄弟们，最后能不能守他一点？最后能不能？最后能不能往前上一点？往前上一点，兄弟们！骂我们的身材必须要看，发誓看。赢了，赢了，发誓赢。赢了，赢了，不用上，不用上，够了，够了，够了！我的榜一哥和榜二一定要关注一下，兄弟们。榜一、榜二、榜三、榜四、榜五。གྲལ་རིམ་དང་པོ་ནས་གྲལ་རིམ་དྲུག་པ་གི་ཡ་ཐོག་དེ་ལ་མི་མགོ་50་50་གི་关注བྱེད་ཀྱི་རོགས། ཁ་དྲོ་ལོ་བརྒྱ། མི་མགོ་50་50་གི་3200ཡི་གྲོགས་ཚོ་གི་ཚང་མ་ག་རེ་གི་关注བྱེད་ཀྱི་རོགས། གྲལ་རིམ་དང་པོ་ནས་གྲལ་རིམ་ལྔ་པ་གི་ཡ་ཐོག་དེ་ལ་ཁ་དྲོ། དོ་ཁུར་མི་ཚེ་གི་དོ་ཁུར་རེ་རེ་བགྱི་རོགས་སྤུན་ཟླ་རྣམ་པ། གྲལ་རིམ་དང་པོ་ནས་གྲལ་རིམ་ལྔ་པ་གི་ཡ་ཐོག་དེ་ལ། ཁ་དྲོ་ཁ་དྲོ། ཡག་བྱུང་ཁྱིམ་མི་རྣམ་པ། མུ་མཐུད་ནས་ཅི་སང་བདེན་འགྲུབ་ཀྱི་བྱང་གི་ནང་ལ་ཞུགས་དགོས་ན་ངས་ཁྱེད་རྣམ་པ་ཁ་པར་ཨང་གྲངས་བསྟན་བ། ཅི་སང་བདེན་འགྲུབ་ཀྱི་བྱང་གི་ནང་། ཅི་སང་བདེན་འགྲུབ་ཀྱི་ང་ཚོ་ཅི་སང་བདེན་འགྲུབ་ཀྱི་བྱང་གི་འདི་འདྲ་ཡིན་ན། ད་ལྟ་མིང་ཐོ་འགོད་དང་འགོད་བཞིན་པ་རེད། སྤྱིར་བཏང་མི་སྟོང་ཕྲག་མིང་ཐོ་སྟོང་ཕྲག་ཅིག་འགོད་ལས་ཆགས་ཀྱི་རེད། ད་ང་དུས་ཚོད་ཀྱི་འདང་མ་ཐེ་ཇོ་རིན་པོ་མ་ཐེ། ང་ཕ་ཡི་མི་འགྲོ་གི་མི་ཐུ་ལོ་སར་ཚེས་རན་འདུག་གི། བྱང་གི་ནང་ལ་ཡོད་མེད་མི་ནང་གི་དྲི་ཡ་ལོང་འདོད་ཟིག་གི། འགའ་རེ་གི་མིང་ཐོ་གཉིས་རེ་གསུམ་རེ་འགོད་ཚར་ཏེ་དོ་དགོང་། དོ་དགོང་མིང་ཐོ་500་གི་ཁ་ལ་འགྲོ་ཚར་སོང་། མིང་ཐོ་མང་པོ་མང་གི། བོད་ཉི་མ་ཨ་ལོ་ཚོ་མང་གི། བྱང་གི་ནང་ལ་ཅ་ལག་ག་འདྲ་ལེན་གྱི་ཡོད་མེད། ཅ་ལག་ཨང་རང་འདྲ་ལྔ་ཅིག་ལེན་རྒྱུ་རེད། ཅ་ལག་ག་འདྲ་ཡོད་མེད་ཚང་མ་ག་ལེ་དེ། དོན་ཡིན་གཙོ་ཕིང་དང་པོ་གཉིས་པ་ནི་དེ་ན་ལྟོས་དུས་ངས་རྒྱག་གི་ཡོད། ཨོ་ཡ། སྒོར་མོ་199་གི་རེད་ཨ་བོ། ཟླ་བ་ཀུན་དགའ། སྒོར་མོ་199་གི་ཁ་པར་ཨང་གྲངས་རེད་དོ། ཡ། ཨོ་ཡ་ད་རེད་དོ། ཁ་པར་ཨང་གྲངས་འདི་རེད། ཁ་པར་ཨང་གྲངས་འདི། ད་རེད་དོ། ཁ་པར་ཨང་གྲངས་འདི་རེད། ཁྱིམ་མི་རྣམ་པ། པར་རྒྱོབ་པར་རྒྱོབ་པར་རྒྱོབ། བོད་ཉི་མ་ཨ་ལོ་ཚོང་རེད། ཁ་པར་ཨང་གྲངས་འདི་རེད་འདི། སྒོར་མོ་199་གི་རེད། མིང་ཐོ་རེ་རེ་འགོད་ས། མིང་ཐོ་10་རེ་ཉོས་ན་མིང་ཐོ་བརྒྱད་ཀྱི་རིན་པ་མི་ཚོ་མི་དགོས། མིང་ཐོ་ལྔ་རེ་ཉོས་ན་མིང་ཐོ་བཞི་གི་རིན་པ་མི་ཚོ་མི་དགོས། ཨོ་ཡ། ཨོ་ཡ། ཤུགས་རྒྱོབ། ད་ན་སྐད་འཕྲིན་འདི་སྐད་འཕྲིན་འདི་སྐད་འཕྲིན་སྐད་འཕྲིན། ཨོ་ཡ། ཡ། མ་ཨ་མོ་རྒྱ་ཤི་ཤི་ཙུ། རྒྱ་ཆེ་ཡིན་དོ་ད། བཀའ་དྲིན་ཆེ། ཚང་མ་ཡིན་མ་གི་བང་ཡིག་བང་བང་ས་དུ་ཚོགས་ལ་དོ་ཁུར་རེ་བཟོ་ཞུ་རོགས་གྱིས། བཀའ་དྲིན་ཆེ་ཁྱིམ་མི་རྣམ་པ། ཚེ་རིང་ཆོས་སྐུ་ཚེ་རྒྱ་མཚན་གྱི་ཚང་མ་ཡིན་མ་གི་བཀའ་དྲིན་ཆེ། ཐུགས་རྗེ་ཆེ་ཁྱེད་རྣམ་པ། གི་གི་གི། བཀའ་དྲིན་ཆེ། བྱ་བ་ལང་འགྲོ་ངས་ཁྱོད་ཅི་ཟེར་ཨ་གྲོགས་པོ། ཁྱོད་ང་དགའ་སུ་ཡོད་ན་ཐང་སྡུག་སུ་ཡོད་ན་ཐང་ངས་ཅི་མི་ཤེས། ཁྱོད་རྒྱ་ལ་ག་སུ་སེམས་ཀྱི་ཀུན་སྤྱོད་མི་གི་ཀུན་སྤྱོད་ཐུན་ཚོད་མི་ཚོད་མེད་ན། ཁྱོད་ཀྱི་སྐད་འཕྲིན་གྱི་ཁ་བྱང་དེ་བརྗེ་དགོས་ས་རེད། བྱ་བ་ལང་འགྲོ་དེ་བརྗེ་ཉན་ས་མ་རེད། ཉི་མ་ཨ་ལོ་ཚང་། མེད་ནི་བྱ་བ་ལང་འགྲོ་རྫུན་མི་གི་ཀུན་སྤྱོད་ནི་དེ་འདྲ་བརྗེ་ཚར་དུས་ཁྱོད་རང་ཁྱོད་རང་ངོ་ས་སོག་དེ་ཞིག་རེད། ང་གང་འཕྲོག་པ་དེ་ཏག་ཏག་ཆོག་པ། ཁྱོད་མིང་དེ་ཕར་བརྗེ་དེ་ནི་ཅི་བརྗེ་དགོས་ནི་བརྗོད་ང་སྣེ་གཅིག་མི་སྟོན་ཨ་གོ། ཚེ་རིང་། ཁྱོད་རྒྱལ་རིགས་ཀྱི་ཅོ་ར་ཁེ་ར་ཁེ་ཧན་ར་ཐུག་སང་གི་ནི་ང་བོད་ཉི་མ་ཨ་ལོ་ཚང་ཇེ་དགའ་ཇེ་ཤི་ཇེ་ཤུ་ཇེ་ད་ཡིན་གོ། ག་ར་པི་ཏོས་དོ། ཡ། ཨ་དེ་ཡ་རོང་དུ་གན་ལོ་ལེ་མ། ང་ཨེ། ཨའི་ཁྱོད་ན་བཟོད་མེད་སར། ང་བཟོད་མེད་ཟེར་རེད། ག་ར་ཡ་རོང་དུ་ཕ་ཕུད་དོ། ང་ནི་ཁྱོད་ཚོ་གོང་མེད་ད་ཁྱོད་ཚོ་ངས་རྩ་ཡ་གོང་། ཡ་གོང་ར། བཀའ་དྲིན་ཆེ། ཚང་མ་གི་དོ་ཁུར་ཙེ་རྒྱག་གི་རོགས་ཀྱི་ཀ་ཀ་ཀི་བང་ཡིན་བང་བང་བཟང་བང་ཟི་དེ་ཚོ་ཚང་མ་ལ་བཀའ་དྲིན་ཆེ་ཨ་ཞེ་མི་ན་ཁ་གྲོགས་ཀྱི་ཀི་ཚང་མ་ཡིན་པ་དེ། ཨའོ། ཨ་ཁུ་ཁ་པར་བརྗེ་འོ་རོ། ཨ་ཅེ་ཙེ། 你的电话号码是？我的卡包上头这个这个。 ཉ། ཅང་གི་ནང་ཁྱོད་ཀྱི་ཚོ་དེམ་གྲོགས་པོ་གཅིག་གི་ཁ་པར་ཨང་གྲངས་སྟོན་ཚོ་དེ་སྐལ་འདི་ན་རེད་འདི་ན་ཨ་བོ། ད་ཚེ་བཅུ་བ་རོ་ཚེ་རེ་ཁྱབ་དེ། ཉ། ཁ་སོང་། ཁ་སྟོན། ཡ། ཕ་ཀ་ཀོ་དོ། ཅི་འདྲ་ཅིག་འགའ་བོད་ཉི་མ་དེ་བཟོ་དེ། གར་ཕར་ཕར་སོན་ལྟ་ཡ་བཟོ་གའི། ཡ་ཡ། དང་འགྲོ་སྐོར་འཇི་ཏེ་ཉེ་ཚོ་འདི་རོ་ཚ་པོ་ཞིག་ཉེ་རེད་ལ་ལུ་པོ་སོ་ལྟ་རེད་དང་འགྲོ་ཚ་པོ་ཡོད་ད་བོད་ཉི་མ། ཕི་ཀ་ཀོ་དོ། ཡ། ཁའི་བོད་ཉི་མ་ལོ་ཚོ་རྒྱ་མ་དང་ཅི་ཚ་ཕུ་ན་བཞག་གི་ས་མི་གི། ཆོ་རི་དང་། ལ་པ་ཉི་མ་གོ། ཡ། ཡ་ཡ་ནི་ཤི་ཡ་ཧི་ཡ་ཤི་ཅི་ཤི། ཡ། འགྲོ་ཁོ་ཏེ་ཤ་མ་ཙམ་ཤ་ཚང་མ་ཁོ་མེད་འགྲོ་ཚ་བོད་ཉི་མ། ཁོ་ཏེ་ལ་རི་པ་མི་ཚ་ལ་བོད་ཉི་མ། ད་འགྲོ་ཤ་གྲང་མོ་རྒྱག་ད་ཁོ་མེད་གྲང་མོ་རྒྱག་ད་ཁོ་ཏེ་མ་ཙམ་མི་རྒྱག་ད། ང་ཨེ། ཨོ། ལ། ཁོ་མེ་ཨའི་པིས་མིན་གར་ཕི་ཀ་ཀོ་དུ་ཕི་ཀ་ཀོ་དུ། ད་བྲེ་ཡ་བས་མ་དུ་དུ་བི་ཡ་བས་མ་དུ་ཨའི་ར་ཆེ་དུ་ཡ། བས་ཉི་མ་ལ། ད་ཆུ་དུ། རྒྱ་ཟེར་ན་ཧའོ་ཁི་ཨ། ཁྱོ། རྒྱ་ཟེར་ན་ཁྱོ་ཧའོ་ཁི་ཨ་རེད་ཁི་ཨ། ཁོ་ཨའི། ཁོ་ཨའི། ཤ་ཚ་མོ་མ། ཨོ་ཤ་ཚ་མོ་མ། ཤ་ཐང་ཆེན་འབའ་ལོ་ལོ་འདྲ་དེ་འདྲ། མ་དེ་དེ་ཉི་མ་ལ་ཚེ་ལག་པ་ཉིན་དེ་ཡར་བཅུག་འདུག་ལག་པ་ཉིན་དེ་ཡར་བཅུག་འདུག་ཟེར། ཡ། ད་ཕི་ཀ་ཀོ་དེ་འདྲ་ཞིག་ཕི་ཀ་ཀོ་དེ་ལག་པ་ཅོག་ཅོག་ཁ་འོ། དེ་ར་འབའ་ལའོ་ལོ་འདྲ་ཤ་དི་དི་འདྲ་རྒྱ་དི་དི་འདྲ། སུ་རེ་འོང་ཐུག་རེ་འོ་ཟེར་མ་འདྲ་ད་འོ། དོ་རེ། ཉི་མ་ལ་ཚེ་དང་། ཁྱོད་ཀྱི་ནང་ལ་བི་སྣ་གང་ཡོད་ལེ། ང་བི་སྣ་གང་མེད་ཐུག་གོམ་དུ་མི་གང་འདུག་བི་སྣ་མི་གང་དུ་དེ་ཚ་ཡོད་ལེ་རེད། ཨ་ར་ནའི་པ། ཨ་ནའི་པ་ཅི་རོ། དེ་ནའི་ལ་གཏོང་བ་དེ་པ་དེ་གི་ན་ཡ་ས་མ་ས་ཅི་དུས་ལས་མ། ནང་ལ་པ་ཞིག་གཏོང་ཡོད་ཀྱི་རེད་ཚང་མ་ལ། ཡོད་ལེ་རེད་དེ། ནང་ལ་པ་ཚང་མ་ཡོད་ལེ་རེད་དེ། ཡ་ས་མ་ས་ཅི་དུས་ལས་མ། དེ་ཚོ་ཅི་ཡོད་ལེ་རེད། མ་དེ་གཏོང་བས་གཏོང་། ཨོ་ཡ་ད་རེད་ད་གོ་ཟེ་ཡ་ཁྱོད་ཁོ། དོ་ཁར་མེ་ཚེ་གི་དོ་ཁར་རེ་རེ་རྒྱལ་རོགས་ཤིག་ག་ཉེ་ག་ག་ཚོ་མགོ་པ་གི་རྩ་མ་མ་མ་ལ་ན། 尤其是我们的榜一这个 གངས་རིའི་བོད་ཏང་དབྱངས་ཅན་དབྱངས་ཅན་美女点点关注一下，她是一个藏茶的老板。 སུ་ཚོང་སྡེ་ཚོང་བྱ་སུ་ཚོང་སྡེ་ཚོང་ཅི་བཟོ་དགོས་ན། རྒྱ་ཞྭ་ཤི་པོ་སྤྲང་མོ་ཉོ་རྒྱུ་རེད། གངས་རིའི་བོད་ཚང་དབྱངས་ཅན་美女ཚ་ལ། དེ་ནས་བང་ས་བང་ས་དེ་ཚོ་ཚང་མ་དགའ་ལས་ལ་རྐང་འགྲོ་རེ་རྒྱལ་དགའ་རོགས་ཤིག་ཁ་ཉེ་ཚོ། ཁ་དྲོ། ཁྱེད་རྣམ་པ་ཕིང་གོ་ཅི་དེ་དགའ་མ་ཡོད། ཨ་རོ། ཁྱེད་རྣམ་པ། ཉི་མ་ཨ་ལོ་ཚོ་མི་ཅི་ཁ་ཚང་། ཁ་པོ་ཀ་གི་ཅི་དེ་པ་གོང་མོ་199ལན་མོས་དྲོ་ཆེ་དཔོན་ཉིད། ལས་སྒོ། དེ་བོད་མི་ཞིག་མིང་ཐོ་འགོད་ཡ། ང་འགོད་རྒྱུ་རོ་ང་། དེ་གཉིས་རེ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 ་འགོད་ཡ། གོང་མོ་གོ་ཅང་ནི་གོང་མོ་199ཅང་རེད་བོད་ཉི་མ་ལོ་ཚོ། ཟོས་ནི་གོང་མོ་9500ཉི་མ་ལྷ་ས་ས་རེད། ད་རུང་དེ་ཁ་ལ་འདི། ད་རུང་དེ་ཡི་ལོ་ཚོ་གོང་མོ་10000ལོ་ཚོ་བདག་པོ་ཡོད་རེད་དངུལ་སྤྲད་འདི། ཁྱེད་ཚོ་ཨ་ཕ་ར་དང་ཨ་ཁུ་ར་ཅིག་ཏོག་ཆེད་དུ་གོང་མོ་199རོ་ལེར་འདི་དངུལ་སྤྲད་འདི། ཡ། ད་རུང་ཁྱེད་ཚོ་ད་རུང་ཅི་ཡི་མ་རྒད་པོ་ར་སུ་རོ་ནམ་ཕོ་ཡོད་ར་རོ་འདི་ཏོག་རྒྱུ་རེད། ཉི་མ་ལ་ཚོ་ནི་མི་ཚེ་ཡིན། ཉ་ཀོ་དྭངས་མ་རེད། དངུལ་དྭངས་མ་རེད། ལོ་དོན་དྭངས་མ་རེད། ཚ་སྲིད་དྭངས་མ་རེད། ཁྲ་འདི་ཞིར་མ་རེད་ཞི་འདྲ་རེད། གོང་མོ་4500རིན་པ་རེད། ད་རུང་ཁྱོད་ཚོ་ཨ་ཕ་ལོ་ས་དེ་འབྲི་གོ་སྔ་མོ་གྲོང་ས་གྲོང་མ་མ་གི་གྲོང་ས་གཙང་པ་ས་པ་རྡོ་ས་ཨ་རི། ཕུར་དངུལ་ཁ་མ། པེན་ཙ་རེད། དངུལ་དྭངས་མ་རེད། སྒོར་མོ་199ཙི་ཀོས་ཀི་གཡོག་རོགས་བྲི་རྒྱུ་ལས་རེད། ཁྱི་སྤུན་གཉིས་མིང་ཐོ་འགོད་ལས་ཡིན་ན་ཁ་པང་ཨང་འགྲོ་དུ་དེ་ནི་ཀི་ཧུ་དོ། དེ་མ་རག་ན་གི་ཅི་ཧ་ཚ་ཅ་ལག་ཆུང་ཆུང་ཅིག་རག་ན་གི་སྒོར་མོ་2500གི་རིན་པ་ཁ་དན། བ་ཡི་གི་དྲིན་ཚེ་བེ་སྒྲོན་དྭངས་མ་རེད་ཁྱི་སྤུན་གཉིས། གི་ས་ཨང་གི་མང་གི་དུས་འདན་ཇོ་མོ་ཚེ་ཡིན་གཅིག་མིན་གཉིས་ཁྱི་སྤུན་གཉིས་མིང་ཐོ་འགོད་གི་རྫོགས་ལས་མེད་གོ་ངེས། ཡོ་ཡོ་ཡོ། འོ་ཁྱོད་གཉིས་འདན་ཇོ་སང་ལོང་གཏོང་དོ་དགོང་མ་ཉལ་དུས་ལག་པ་གྲོང་ཐོག་ལ་ཞོག་སོན་ནང་གཏོང་། རྒྱ་གི་འཛིན་ན་གན་ཇོ་ཡང་མོ་མ་བོད་གི་འཛིན་ན་སེམས་ནང་ཚོང་སྣང་ཡ་སྐྱེ་རོགས་ས་ཁྲི་དྲན་ནས་སང་ཉིན་མིང་ཐོ་རེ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 ་འགོད་དུ་ཅི་ཁྱེད་མིན་ཁྱེད་གཉིས་གཅིག་མིན་ནི་གཅིག་གི་རོགས་སྡོད་ན་ཅི་ཤེས། ཨ་རོ། བི་དྭངས་མ་བོད་ཉི་མ་ལོ་ཚོར་ལང་ཐོག་དྭངས་མ་རེད། འདི་འདྲ་གཅིག་གི་དྲིན་ཚེ་ཆ་གཅིག་གཅིག་ཡོད་གཅིག་གཅིག་ཁྱོད་སྡོམ་པ་གི་ཅ་ལག་སྣེ་ཁ་50ཡོད་རེད། ཅ་ལག་སྣེ་ཁ་50། ད་ཁྱེད་གཉིས་མནའ་མ་ནི་སྔ་མི་འགྲོ་དགོས་ཀ་ཨ་རོ་ཁྲོས་དྲག་གི་རེད་ལ་ཡ་རྗེས་མ་མནའ་མ་འགྲོ་ས་ནི། ཁྲོས་འོག་གི་ཡ་ཡ་སྒོར་མོ་2500བདག་པོ་དེ་རེད་ལང་ཐོག་དྭངས་མ་ཡིན་པ། 2800བདག་པོ་ཁྲུས་ཁྲི་རེད་ལ་2800བདག་པོ་གཅིག་གི་ཁྲུས་ཁྲི་ཁྲུས་ཁྲི་15ཡོད་ལང་ཐོག་དྭངས་མ་རེད་ར། འདི་སོ་སྒོར་མོ་199ག་ཡོད་ལེ་རེད། ད་ལྟ་མི་མགོ། མིང་ཐོ་530ཁ་ལ་འགོད་ཚར་ཏེ། 530ཁ་ལ་མིང་ཐོ་འགོད་ཚར་ཏེ། མིང་ཐོ་དེ་ཉིད་སྟོང་ཕྲག་གཅིག་འགོད་ལེ་ཚར་ཏེ། ད་སྟོང་ཕྲག་གཅིག་འགོད་ལེ་མེད། ང་དུས་ཚོད་ཡོད་མ་ཏེ། ང་ཤ་ཉེ་དོ་ཤ་ཉེ་ནང་མོ་ནང་གི་མ་ཤོག་ཚོད་དུ་རྒྱུ་འགྲོ་ལེ། ལོ་སོགས་རན་དུ་གི་ལེ། ཨོ་ཡ། དེ་དགོང་ངའི་མིང་ཐོ་800བྱ་རྒྱུ་བཟོས་རྒྱུ་ད། དོ་དགོང་སོང་གོ་ཁ་གང་འགྲོ་ས་གི་དེ་ཁྱེད་སྤུན་གཉིས་ལྟོས་ཨ་རོ། འབུ་རི། བོད་ཉི་མ་ལོ་ཚོ་ཨ་འདྲ་འབུ་རི་དེ་རེ་རེ། ལེ་ལེ་རེ་རེ་རག་རོགས་བྱས་ན། ལེ་ལེ་རེ་རེ་ལོ་ལ། སྐྱེས་པ་གན་རྒྱུ་རེ་རེ་བུད་མེད་གན་རྒྱུ་རེ་རེ་གཉིས་རེ་སྤྲད་ཆོག་ཁྱོད་སྒོར་མོ་700ཞིག་ཁྱོད་སྐད་ཅིག་ལས་འཛིན་ན་རོགས་མ་ལྷ་ས་ནས། ལང་ཐོག་དྭངས་མ་རེད་ཁྱོད། སྒོར་མོ་199གི་ལེ་ལེ་རེ་རེ་རག་ལེ་གོ་ཀ་ཡོད། དེ་གཞི་ཅི་དེ་རེད། ཨོ་ཡ། ཨོ་ཁྱོད་དགའ་རོགས་ར་སུ་རོགས། མི་ཐ་རེ་ཐོ་རེ་ར་ལོ་ཡ་ས་ས་ར་རོགས་བྱས་ན། མོ་རེད་དུ་རོགས་མ་ཚོར་ང་དགའ་རོགས་ཉུང་མེད་ལ་རེད། ད་དེ་ཤི་མི་ཤེས། ཨོ་ཁྱོད་སྙིང་པོ་ར་དོ་ཨ་ཁོང་ར་སུ་རོགས་ལོ་ཏོག་སྤྲད་རྒྱུ་ཨ་རོ། ཧ་རྡོ་ཙོག་པ་འདི་འདྲ་ཅིག་ཆ་ཅི་ཡོད། སྒོར་མོ་355ཁྱབ་སྐར་མ་ཅིག་ཤོད་མ་ཨ་རོ། ཨ་རོ། ཉི་མ་ལོ་ཚོ། རྡོ་ཙོག་ཆ་ཅི་ཡོད། མིང་ཐོ་འགོད་གི་དུ་སྤྲད་ནས་ཁྱེད་སྤུན་ཉོན་ན་ཨ་རོ། ཨ་འདི་པར་རྒྱོ་ད་ལྟ་ཨ་ན་ཡང་སྐད་འཕྲིན་སྒྲིག་ཁོ། ཨོ་ཡ་ངས་ཁ་པར་རེད། ཨོ་ད་ད་འདུག་ཨོ་ཡ། ཡིན་མི་རྣམ་པ་མིང་ཐོ་འགོད་གི་བྱས་ན་ཁ་པར་ཨང་གྲངས་ཨ་འདི་ཁ་ལ་མིང་ཐོ་འགོད། བོད་ཉི་མ་ཨ་ལོ་ཚོ་གོ་སྐབས་ཡོད། ད་ལྟ་དངོས་པོ་གོ་སྐབས་ཡོད། སང་ཉིན་གནངས་ཉིན་ཞང་གི་དཔེ་ཚ་ཅི་ཚ་མི་ཚ་ཚ་དེ་གོང་འཕྲོས་པ་དེ་ཞང་གི་ཡོད་ལེ་རེད་རྫོ་མང་རོ་ཞིག་ཁ་དྲོ་ཚེ་རེད་ཡིན། ཨོ་ཡ། ལགས་སོ། དེ་ཅི་འདྲའི་གི་སང་དེ་ད་རེད་དེ་ཁྱེད་གཉིས་ཁོག་ཧྲན་ཚེ་རེད་དེ། ད་ཅི་ལྟ་གོ། ད་ཅི་ལྟ་གོ། ཅི་ལྟ་ལ་འགྲོ་ཅི་ལྟ་གི་རེད་ད། དུ་ཆོག་ག་དེ་ངས་ཅི་ལྟ་ནི་ཁྱོད་བསྟན་ལེ། དེ་ནི། ངས་ཅི་ལྟ་ནི་ཁྱོད་བསྟན་ལེ་རེད། ངས་ཅི་ལྟ་ནི་ཁྱོད་ཚང་མ་བསྟན་ལེ་ཡིན་ནི། ཁྱོད་ཡོད་དེ་ནི་བཟོ་ལ་ལྟ་བཟོ་ལ་ལྟ་ལེ་རེད། དེ་ནི་བལྟས་ས་དེ་ཁ་ངོ་ལྟ་རྒྱུ་དེ་ཁྱོད་གང་ཅི་ལྟ་འདུག་དེ་དང་ཁྱོད་ད་ཅི་ལྟ་ལེ་ཡིན་རེད་ཟོ་ད་དང་ཁྱོད་རོ་ལྟ་དགོས་ལེ་ཡིན་སང་ག་ཁྲེ། དེ་ནི། དོ་ཁུར་རྒྱག་རོགས་རྒྱག་ཤེས་པ་རྣམ་པ་ཚང་མ་ང་གཉིས་དོ་ཁུར་རྒྱག་རོགས་རྒྱག་རོགས། ཁྱེད་གཉིས་དགོང་ཐོན་ཚར་ལེ། དགོང་ཐོན་ཚར་ས་ད་དེ་ནི། དགའ་དྲན་ལྟོ་མ་ཅིག་ལྟོ་ཡང་ཡང་སྤྲོད་རོགས། ཅི་འདྲའི་མཛད་དགོས། ཁོ་ད་དགོང་དགེ་རྒྱ་ཚོ། ཉི་མ་ལ་ཚོ་དགའ་དྲན་ལྟོ་ཆུ་མ་གོ། མ་དགེ་མེད་ཅི་རྫོགས་ལེ་མེད་འདི་དགའ་དྲན་ལྟོ་དགོང་ཆུ་ཆུ་ནང་ཚུད་ཚེ་སྡོད་དུ། ལྟོ་ཆུ་མ་གོ་ཆོག་ཆུ་མ་གོ་རྗེས་མ་ཆོག་ངས་དགའ་དྲན་ངས་ཆོག་ཙ་ས་ཉི་པའོ་ཡོད་གི་གོ་ཁོ་ར་གོ་མོ་དགའ་གི་མོ་དགའ་ག་ཆོག་ད་ས་ལ། དགའ་དྲན་ཆོག་གི་ད་ཡོང་སང་ཉིན་ཡང་ཐད་གཏོང་བཟོ་ལོ་ཟེར་ཡག་ལི་ཡར། ཡོད་ཡོད། དེ་རྗེས་བི་ཇོ་ལ་ཟེར་གི་ད་ཡ་བི་ཇོ་ལ་ད་རེས་དེ་ནི་ཁ་པར་ཙི་དུ་ལོ་གོ་རྒྱ་སོ་རེད་དེ་ནི་བི་ཇོ་མི་ད། ལོ་པོ་རིང་དགའ་དྲན་རིང་དེ་རུ་མི་ཚོ་སོ་ད་དེ་ཚོས་ཤ་རུ་ཚ་དགོས་ནི་ཁྱོད་ལོ་པོ་ཤ་ཚ་ཆེ་དུ། ཉི་མ་ལོ་འདི་ད་རེས་ནི་མི་སྲིད། ལོ་པོ་ཚོས་སྙིང་ང་འོང་མོ་གྲང་མོ་གི་ཅིག་ཤ་ཚ་མོ་མ་འདྲ་ཅིག་འགི་ཅིག་འབོ་དི་དི་འདྲ་ཅིག་ད་ག་རུ་པོ་ཅིག་ས་མ་སོ། ཁ་སྔོན་ད་ཅི་ཟེར་རེད་བཟང་གཞན་དོ། གཟི་ཆེ་ཤོས་དོ་ད་བཟང་གཞན་གཉིས་ཀྱི་ཕ་འགྱུར་པའི་ཙང་གི་མི་ཚོ་སྐྱེ་ལོ་ཆ་གཉིས་འདྲ་པོ་འདྲ་པོ་རེད་འདི་ཡག་ཏུ་ཚོ་གདོང་ཁ་གྲང་མོ་ཀོ་ཤེས་ས་མང་གི། བཟང་གཞན་ད་ད་ཁ་ཡ་ཙོ་ཙ་ཅིག་གི་ང་དགའ་དྲན་དགའ་བ་དེ། མི་ཚོ་ཁྱོད་ལ་སྐྱེ་ལོ་མང་གི་ང་དགའ་དྲན་དགའ་ཚོ་དེ་འདྲ་རྫོ་ལེ་བོད་ཉི་མ་ལོ་ཚོ་མེད་ཁྱོད་དངོས་པོ་སྐྱེ་ལོ་འགི། རང་བཞིན་གི་ཁ་ངོ་རེད་འདུག་ངས་ཁྱོད་མདོ་དགོང་སྐྱེ་ཟིན་ལེ། སོ་ཀ་ཁ་འགི། སྣ་གདོང་པ་ཁྲ་ཧྲུལ་རེད་སྣ་ཆ་ཆེ་ཤོས་རེད་མྱིག་གི་ཟི་མ་རེད་མྱིག་གི་ཆ་ག་རེད། ཁ་ངོ་གི་འཛིན་སྟངས་བཟོ་ལྟ། ཁ་ངོ་གི་རྨ་གཞན་རྨ་གདོང་ཀ་གདོང་དེ་ཚོ་ཚང་མ་ད་ཆ་མཉམ་པོ་ར་ཅིག་འགི་ཆུ་རུད། ད་རུང་རྒས་ཡོང་དུས་ཁ་བཟོ་ལྟ་ཆུ་རུད་ཡོད་ལ་ལ་རེད་དགའ་དྲན་རྒས་ཡོང་དུས་ཁ་ཅག་ཅག་གྲང་བོ་རེད་འགྲོ་སྐུ་ལེ། ཁོ་ར། ད་གི་ཏོག་ཙམ་བ་ཀ་འགྲོ་པ་ཚེ་རེད། ཉི་མ་ལོ་ཚོང་སི། ད་རེད་དོ་དགོང་ཉིན་ཁོག་རེད། ཉི་མ་ལོ་ཚོང་སི། དེ་ནས་ཡ། རྒྱ་སྤྲོད། ད་རྒྱ་འདི་གོ་དེ་ཡ་ཆུ་ཚོད་10་ཚེ་ག་ལ་ཚ། ཡོང་ཡི་གང་ནི་དྲ་ཅང་ཅུང་འགྲོ་ང་ད། ད་རྒྱ་དགོས་ན། ད་རྒྱ་དགོས་ན་ཁྱེད་གཉིས་མི་རེ་རེ་གི་ཧྥུའུ་ཁྲིན་ལྔ་རེ་ལྔ་རེ་ཅི་བརྩི་དགོས། ཧྥུའུ་ཁྲིན། ཨོ། ད་ཨ་སི་ས་འགོ་བཙས་པ་ང་ཨ་ནི་ཆུ་ཚོད་12་ཡིན་ཙང་དྲ་ཅུང་འགྲོ། ཆུ་ཚོད་12་ཡིན་ཙང་ད་ཅུང་ང་རེད། དྲ་ཅུང་འགྲོ་དྲ་ཅུང་འགྲོ་ལེ། དྲ་ཅུང་འགྲོ་སི། དྲ་མི་ཟེར་རེད་སི། ཁྱེད་ཚོ་ཕ་ཡི་དྲ་བཅད་དུ་གི་ཟེར་གྱི་ག་བསྡད་དེ། འབྲོག་པ་མཐོ་སྒང་གི་ས་ཆ། ཨ་མ་ཀྲི་འདི་ཧྲི་གཉིས་ཀྲི་གི་རིང་སི་ནང་མོ་གཅིག་ཅི་རེད་གི་ང་ནང་མོ་གཉིས་རེད་ཚ་ཁྲི་མོ་ཆུ་ཅི་རེད་ཁྲི་ལེ། བཀའ་དྲིན་ཆེ་བཀའ་དྲིན་ཆེ། ད་ཞང་གི་འབྲུག་པ་སྤེལ་གྱི་རེད་ཚ་རེད། ཡ་ཡ་དེ་ཁ་དེ་ཀ་མ་ཡ་ཟི་བཟོ་དེ་ཁྱོད་གཉིས་གཉིས་ཨུ་གོ་ཕི་ཀེ་ཅེ་མི་རྗེ། ཨོ་ཡ་ཨོ་ཡ། སང་ཉིན་སྔ་ལོང་བཟོ་ཁྱེད་གཉིས་ལས་ཀ་ཅི་ལས་གི་རེད་ད། ཟོ། ཁྱེད་གཉིས་ཁོ་ཟོ་ལྟ་ས་ཅི་པ་རེད། ཅི་པ་མ་ང་ད་ཡ་རྡ་ས་རྩ་འདུག་དེ་མི་སྲིད་ང་ཕ་ཕེབས་ན་རོ་ཆེ་འདོག་ཡོད་ར། དེ་ཁ་སང་ཤ་རྡ་ས་ཤོ་ཟི་དུ་ཙེ་སོང་ལ། ཁྱོད་སུ་དགའ་སྒྲོན་ཕ་ཡུལ་ཡོད་རེད་རེད། ངས་དགའ་སྒྲོན་ཁྱེད་ཚོ་ཁྱིམ་ནང་ཕར་བཙལ་དུས་ནས་ཚང་གི་དྲན་བྱུང་། མ་རེད་ང་ཕ་ཡུལ་ནས་དགུན་ཁ་དྲ་བཅོལ་ལ་མ་ཁོང་གས་ད་ས་བཅོལ་འདུག་དགའ་སྒྲོན་ཁྱིམ་ནང་ཟོག་ཅི་ས་ཡོད། ཟོག་རྒྱ་རེད་སོ། མོ་ལྷ་སོགས་བོད་ཉི་མ་ལ་ང་ན་ག་ན་སོན་ན་ཅི་ཕྱི་པོ་ཅུང་ཅུང་རེད་དེ་གྲོ་ལེ་མ་པ་འགྲོ་ས་ན། བོད་ཉི་མ་ལ་ཚོང་ཁྲོ། དགའ་སྟོན་ཁྱེད་ནང་ལ་དམིགས་བསལ་ཅི་ཟེར་ཡོད། མི་སེམས། ང་ཙི་ཏོ་ཆི་ཟོ་གི་ཏོ་སྤུན་ཡང་མཛེས་ལེན་འགྲོ་སྤུན་ཡང་མ་གཉིས་གཉིས་ཧོ་ཡོ། གཉིས་ཧོ་ཡོ་ཤལ་ཁ་ཁ་འགྲོ་ཚ་ལེ་རེད་བླ་མ་ར་བཟོ་མི་ཡོད་རེད། བླ་མ་བཟོ་མི་བཙལ་འོ། ནི་བཙལ་ཁ་ལ་ལས་བཙལ་ཁྱིམ་ནང་ལ་བཙལ་སློབ་གྲྭ་འགྲོ་འདུག་ལེ། ང་གཉིས་ཀྱི་རེད་འགྲོ་ཁ་ཆེ་དུ་ཁ་ཁ་སེམས་འདྲ་འདུག་དགོས་ཀྱི་ཚེ་ན། ཟུག་སྐད་ཡ་ཅི་སེ་ཚ་ཁེན་རེད་ད་ཤུ་ཤུ། སོ་སོ་འགྲོ་གི་ད་ང་ཕ་མ་གི་ཤེས་ཀྱི་རེད་ལ་ང་གི་དེ་ད་ཅུ་གི་ཆུ་གི་མ་ལས་དེ་འགྲོ་ད། ཁྱེད་མི་སྲིད་ནང་ཁྱོད་ཆུང་བ་ཡིན་ན་ཟོག་མོ་ལང་ལ་གཞན་རེད་ཁྱོད་རུ་རྩིས་ཆེ་རེད་ཕ་མ་གཉིས། ང་ཆུང་སོ་ང་གཉིས་ཧོ་ཙ་ཡི་ལེ། དེ་ནས་ཁྱོད་རུ་རྩིས་སྤྲང་མོ་ཡོད་ར་རེད་བུ་མོ་ཆུང་ཡང་རེད་ཚ་རྩིས་སྤྲང་མོ་ཡོད་རེད་ཁྱོད་སྡོད་ན་ཟོག་སོང་ན། ད་འགྲོ་མ་འོ་ཆ་ལ་ཡ་ཅི་ཚ་ཡིན་གྱི་རེད། བོད་ཉི་མ། དེ་ང་དངུལ་ག་ལ་གང་ཚང་སོག་དུས་ཡོད་དུ་སོག་ཁའོ། ཁང་བ་ཡག་མོ་མ་རེད་ཡག་ལས་ངེད་ཚོ་ཕ་ཡི་ལས་སོག་ཚ་ཚ་ཡག་པོ་ཡོད་སོག་ཕ་དེ་འགྲོ། ཉི་མ་ལོ་ཚོང་། མི་འདའ་ང་ཅི་ནས་བཞག་པ་ཡོད་རེད་གྲོགས་པོ། གྲོགས་པོ་མིག་གྲི་གཉིས་པ། ཟེར་གྱི་ཐག་ཆད་ལེ་རེད། འདི་ནས་བ་ཡི་གི་ཕུར་ཚེ། ད་ནི་ང་འདི་རིགས་རྫས་ང་གི་ཐག་ཆད་བསམ་ད། ཨའི་ཨ་ཁུ་ཀྲ་ཀྲ་དེ་ཁ་ཉིན་དོ་ཐ་ཉི་མ་འདི་ན་མ་སོག་ད་ཅི་འདོད། ང་ཤ་ཉེ་ཅི་ཡོད་ཨ་སི་ལྟད་མོ་མི་ཚོ་དེ་ཁྱེད་གཉིས་ལོ་འདྲ་བོ་འདྲ་བོ་རེད་བོད་ཉི་མ་ལོ་ཚོ་བཟའ་སོང་དུས་ཅི། ཁ་ཚེ། ང་ཆ་གཉིས་བྱེད། ཁྱེད་གཉིས་ལོ་འདྲ་རེད་ཟེར་གྱི་ད་ཅི་བཟའ་ཚན་ཡོད་ཀྱང་ཨེ་ཟེར། ཁྱོད་ཅི་ལྟ་ཅན་ཡིན་མ་ཅི་འདྲི་གི། ལྟ་ཅན་ཟེར། ཁྱོད་ལྟ་ཅན་ཡིན་ན་ངས་བསྟན་འོང་། ཡ་ཙི་ལྟར་དུ་ཅི་རེད་འདུག་གི་ལི། ཡིན་འགྲོ་ཟེར། ཇ་ཡོ་མི་ཆོག་ངོ་མ་ངོ་མ་ཟ་ནོ་ཚོ་ས་ཚེ་རིང་བདེ་ལེགས། ཞིང་ས་ཞིང་ཞིང་ས་ཞིང་གཡོག་དགོས་ན་འདྲ་ཟོག་སེམས་ཅན་གཡོག་དགོས་ན་འདྲ་འཚོ་བ་ཤོད་ཡོང་མ་འདྲ་ཡོད་ཕ་ཡིན་ལ། ཁྱོད་ཁོ་མཉམ་དུ་འཚོ་བ་ཤོད་འདུག་ལེ་ཡིན་ན། ཁྱོད་ཁོ་བ་ལྕགས་ཡོང་མ་འདྲ་ཡོད། ཁྱོད་ཁ་ཕོར་གྱི་ཁོ་དགོས་ས་མེད་ཁྱོད་ཚོ་ཡོད་མ་ཁྱོད་རྫོགས་ལེ་མེད་ཨ། རེད་རེད་རེད། འཚོ་བ་ཆ་རྐྱེན་ག་ལ་གང་ཚང་རེད་དེ་རེད། རེད་རེད་རེད། དེ་གཙོ་ཆེ་ཡ་ཁྱེད་གཉིས་ཕན་ཚུན་ལོ་ཚོད་ནི་འདྲ་དུ། རེད་རེད། བོད་ཉི་མ་ལོ་སོ་མནའ་མ་འོང་ལེ་ནི་དངོས་པོ་ཟེར་ཡོད། དངོས་པོ་ཟེར་ཁྱོད་མནའ་མ་འོང་ལེ་ནི་ངས་ཐག་བཅད་ཆོག་ད་གཏོང་ར། དང་པོ་ཙེ་གཏོང་ད་གི་ལོ་དེ་ཟེར། བོད་ཉི་མ་ལོ་སོ་ཕོ་གསར་རྫས་གི་དུ་སྐད་སྒྲོག་ཡོད། ཁྱོད་ཤ་ཉེ། ཨོ། རེད་མི་ད་མེ། རེད་མི་ད། ར་ཆེ་རེད་མི་ད་རེད། ལ་ཆེ་རེད་མི་ད་རྫོགས་དེ་ཡང་ད་ཅི་དུས། མ་ཚད་ཁྱེད་གཉིས་རེད་མི་ད། ཁྱེད་གཉིས་རེད་མི་ད་ཟེར་ར། ངེད་གཉིས་རེད་མ་རེད་ཅེས་ཡོད་དེ་ངའི་ཤ་ཉེ་རེད་ཚ་དེ་རེད་ཚ། དོན་འགྲོ་ཚ་པོ་ཏོ། ཡོད་རེད་གོ་ཁ་མ་ཅིག་ཤ་ཉེ་ཡིན་ན་གོ་མི་འདྲ་མི་ཡོད་རེད་འོ་བོད་ཉི་མ་ལ། ཡོད་ས་རེད་ཡོད་ནོ་དྲིན་གི་དེ་འགྲོ་སི། དེ་ནས་ངེད་གཉིས་ཁོ་འགྲོ་གི་ང་ཨ་ཧ་གི་བུ་ཙེ་དེ་བུ་མོ་རེད་ངེད་གཉིས་རེད་དུ་བཟོ་ད་དེ་ནས་ཁྱེད་གཉིས་ཡོད་ས་རེད། བོད་ཉི་མ་ལ་ཚོ་འདྲ་མི་དེ་ཁྱེད་གཉིས་རེད་འདོད་ཀྱི་མ་རྩ་མང་གི་ར། ཁོ་ཀྱང་དེ་རྒྱ་གི་མེ་ཤིང་རི་མོ་ཚི་ནས་བཅོས་མ་ཧྲེ་གི་དུ། སྐད་ཆ་ཤོད་དགོས་རེད་ཟི་ཏི་ཏོ་རོ་སོ། ཇོ་པེ་ལོ་འདི་ནས་ཐོ་ལོ། སྐད་ཆ་བཤད་ངོས་མི་སྲིད་ཟེར་ཁོ་ངོ་ཆུང་ཆུང་གྲོང་མོ་ཡོད་རེད་ང་དང་འདྲ་མ། ད་དངོས་པོ་ཅི་འདུལ་ལེ་ཡིན་ཅི་གངས་ཁྲོད་དཔལ་ལྡན་མྱི་ཡག་མོ་ཡོད་ས་འགི་དྲན་ན་ཁོ་ལ་ཡིད་ཆེས་ཆོག་རེད། གངས་ཁྲོད་དཔལ་ལྡན་མྱི་རྫུན་མ་རེད་འདུག་ས་འགི་དྲན་ན་དེ་ཆི་རེད་དེ་རེད། གཉེན་པོ་ང་བཙལ་བོད་ཉི་མ་ལོ་ཚོ་གཉེན་པོ་ང་བཙལ་འོར། མནའ་མ་ས་མ། འདུ་ཇི། གཉེན་པོ་ཨ་ཅེ་ཆོས་གསུམ། གཉེན་པོ་དེ་ཁོང་ལོ་ཁམས་ཆེ་བཟོ་ས་ད། 认真。开玩笑的。 ཕ་ཡུལ་ལ་འཚོ་བ་སྐྱེལ། ཟོག་སེམས་ཅན་ལྟ་འདོད་གི་རེད་ཕ་ཡུལ་ལ་འཚོ་བ་སྐྱེལ། ཟོག་སེམས་ཅན་ལྟ་རྒྱུ་ཡོད་རེད། ཞིང་ས་ཞིང་གཡོག་རྒྱུ་ཡོད་རེད། འབུ་བརྐོ་མི་འགྲོ་གི་རེད། ཞིང་ལས་འབྲོག་ལས་ཆ་ཚང་ལས་རྒྱུ་ཡོད་རེད། ཕྱི་དུས་རྗེས་ཨ་བ། ཁྱོད་ང་དགའ་སྡོད་སུ་ས་མི་འགའི་ཇོ་རིན་པོ་ཤ་ཉེ་བསྟན་འཛིན་ཨ། དེ་འདི་སྣེ་མི་དགའ་ཨ། དེ་ང་དགའ་ནི་ཚུ་དགའ་དྲི་རྒྱན་ཚུ་རྫོགས་གི་དེ་ཤ་ཉེ་ཁྲིག་རྫོགས། ཁོ་ལ་གཏམ་དཔེ་ལ་ཁྱོད་ཟེར་རོ་ང་གེ་གི་ཕ་ཨ་ཉེ་ལ་ཁྱད་པར་མེད་མ་ཨ་ས་ཉེ་ལ་ཁྱད་པར་མེད་ཟེར་དུ་ཁྱེད་གཉིས་སར་དགའ་ན་ཁྱད་པར་ཆུ། བོད་ཉི་མ་ལ་ཚོ་དེ་གི་ཚ་པོ་ཟེར་མོ་ལྷ་སོ་གི་མ་དབང་མོ་འདིར་ཁོར་འཇོན་ཐང་ཡོད་འགྲོ། ཕ་ཨ་སི་གཉིས་ལ་ཁྱད་པར་མེད། མ་ཨ་སི་གཉིས་ལ་ཁྱད་པར་མེད་བཟོ་ལེ་རུང་། རྫུན་མ་ནི། བོད་ཉི་མ་ལ་ཚོ་གོ་མ་མྱོང་དེ་གཏམ་དཔེ་དེ་དེ་རིང་མི་ཚུགས་ངེས། ལ་རྫོ་ལེ་ཁོར། ཨ་སི་ངུ་ཚོ་སང་དོ་རྫོ་ལེ། མ་དོ་ཨ་ཙེ་ལོ་རྫོ་ལོ། ཨ་དོ་དོ་ཙེ་ལོ་རྫོ་ལོ། རྒྱུ་མེད་ན་ཨ་ཁུ་མི་སྐྱ། མ་མེད་ན་ཨ་སོ་གི་མི་སོ་རྫོ་ལེ། རྒྱུ་མེད་ན་ཅི་གོ། ཨ་ཁུ་གི་མི་འདྲེན་རྫོ་ལེ། རྒྱུ་མེད་ན་ཨ་ཁུ་མི་འདྲེན། མ་མེད་ན་ཨ་སོ་མི་སོ་རྫོ་ལེ་ད་ནང་དུ། རྒྱུ་མེད་ན་ཨ་ཁུ་མི་འདྲེན། མ་མེད་ན་ཨ་སོ་མི་སོ། མ་མེད་ན་ཨ་སོ་སོ་མ་རེད། མ་མེད་ན་ཨ་སོ་སོ་མ་རྫོ་ལེ་རེད། མ་ད་རྒྱུ་མཚན་དེ་རེད་ནང་དུ་རྒྱུ་མེད་ན་ཨ་ཁུ་ག་འདྲེན་རོ་མ་རྫོ། ད་ལྟ་ཁ་རོ་རྫོ་རེད། རྒྱུ་མེད་མ་མེད་མ་ཨ་སོ་སོ་དེ་བུ་རྒྱུ་མང་པོ་ཡོད་རེད། དོ་ར་གཏམ་དཔེ་ལན་དོ་རྫོ། ད་ལྟ་མི་དེ་དོ་ཡ་ཚོ་རེད། མི་དེ་དོ་ཡ་ཚོ་རེད། མ་ཨ་སོ་གཉིས་ལ་ཁྱད་པར་མེད་རྫོ་ལ་ཧོ་ཚེ་རིང་གི་དོ་ཁྱེད་གཉིས་སར་དགའ་ན་ཁྱད་པར་ཆོག་ཁྱད་པར་མེད་ཅི་ཡོད་ལ་མ་ངའི་སྤུན་གཉིས་ད་ང་ཤ་ལ་ག་ས་ག་ལ་འདྲ་ལན་ཅི་འགའ་ལ་མགོ་རྡོ་རེད་མི་བཙལ་འོང་ཅི་འབར་འབོར་ཅི་ཡོད་ན་མི་རིགས་ལ་རྒན་ཆོག་རེད་ལ་དེ་ཁྱི་ནང་མི་བཙལ་ཚ། ཡ་ཡ་ཁྱེད་དོ་རོ་རེ་ར་ཡ་གོ། བོད་ཉི་མ་ལོ་ཚོ་དགའ་དྲན་ཆོག་དཀའ་ལས་ཞུ་དུས་རྗེ་བ་སང་གི་ནང་ད་དངོས་པོ་ཡག་པོ་ཡོད་རེད་ཆོག་རྗེ་བ་སང་མི་བདེན་ཚོ་ས་བཙལ་དུས་ཉི་མ་དེ་རིང་ནས་འགོ་ཚུགས་གངས་ཁྲོད་དཔལ་ལྡན་ཁྱོད་གྲོགས་པོ་ཨེ་ཡིན་བསམ་རྒྱུ། ཁྱོད་ང་གྲོགས་པོ་ཨེ་ཡིན་བསམ་རྒྱུ་འོ་རེད་དེ་ས་སྒོ་ཕུང་པོ་རེད་མེད། དེ་ངས་དེ་ཁྱ་ཉེ་ས་ཁ་ཉིན་ཁ་ཚོས་ས་ཆུ་གི། དོ་འཁོར་རྒྱ་རོ་རྒྱ་ཤོག་རྣམ་པ་བཀའ་དྲིན་ཆེ། ཤ་གོ་བ་སི་ད་མ་ཧྲོ། དགའ་ལྡན་བུ་མོ་ཤ་ཚ་མོ་གི་ཉི་མ་ལོང་། བུ་མོ་བཟང་ངོ་དྲང་མོ་གི་བཟང་ངོ་སེམས་རྒྱ་ཆེན་པོ་དྲང་མོ་ཡོད་སང་གི། སྤྲོ་དྲང་མོ་ཡར་ལོང་གི་མེད་མི་དེ་འདྲ་ཅི་རེད་དེ་སང་གི། ཉི་མ་ལོ་ཚང་གི། མ་ཨ་མོ་ཁྱི་མོ་ཕ་ནང་འགྲོ་ལེ་ཡར། ང་ཨེ། ཨོ། ང་ད་དུ་སེ་ཁམས་རྫུ་སོ་མེད། ཡ་ཡ། ཁྱི་ནོ་ཕ་སོང་ན་འདུག་ཡ་ཡ། ཅི་གོ། ད་ཅི་མི་རྫུ་ཐུབ་མི་རྫུ། ཅི་གོ། 他有老公是不知道，发是不知道。 དགའ་སྒྲོན་གི་གཞས་གཏོང་ལེ་རེད། གཞས་གཏོང་ལེ། གཞས་ཅི་གཏོང་ཅི་དེ་ཡ། ཡ་ཙེ་ཐང་། ད་སྐད་ཟབ་པོ་མ་ལེ་མ་དེ་ད་ད་འདོང་གི་རེ་ལེ་གདན་འགྲོ་སི་ཅ། ངས་ལ་གང་ཆོག་པ་དེ་ཡིན། འདི་ནི་ག་ན་རྒྱ་གོ་ནི་ཅི་ཤི་དུར་མེ་མོ་ནང་མོ་ཉན་གོ་ལེ་ཚ་བུན་གོ་ཁྱེད་ཉི་ཨ་ཡི་མ་འོངས་པ་ཝང་ཧུང་ཆེན་པོ་རེད་འགྲོ་སང་། ག་དོ་ད་ཝང་ཧུང་ཆ་འགྲོ་བི་མི་དོ་ངི་ནི། ད། ཉི་མ་ལ་ཚོ་ཝང་ཧུང་རེད་ཅི་རེད་གོ་ཁྱེད་ཉི། ག་དོ། ད་འོང་འདི་ཁྱེད་ཚ་རེད་འགྲོ་ལ་ཉན་ཁང་གི་ཨ་ཡི། ཡ་ད་ཐོང་། ཡང་གཞས་གཏོང་དུ་མ་ལོ། ག་ལེ་ག་ས་ད་ས་སི་ཧ་ས། ལེ་དེ་འདོན་ན། ཡ་ཡིན་ན་ལོ་ཡ་དེ་འདོན་ནོ་ད། ཡ་སོ་གས་སོ་རེ་ཆི་རེ། ཨ་སོ་གས་སོ་རེ། ད་ཤ་སི་ནེ་མ་གི་རི་ལེ། ན་ཤ་ས་སོ་ག་ནོ་རེ། ཤ་ཇོ་མོ་ནེ་མ་གི་ད་ང་། ཟ་ས་སོ་ད་སི་ཚོ་ཛེ་དེ་ལ་སི་དེ་གེ་གོ་གེ་དེ་འདོན། ད་ངས་པ་ད་ད་ང་མཚམས་འཇོག་ཤེས་འོ། ཡ། ག་པ། ཨ། དང་པོ་ང་གི་ ག་ལེ་ཅོ། ཨ་ད་ང་ལ་ཤེས་ཤི་ཟ་རུ་མ་ར་དྲ་མ། ཡ་ད་ཙེ་ཐུང་དུ་ཡ་ད་མཚམས་འཇོག་ཤེས་ཤི་ཟ་མ་ར། ལ་ནི་འབུ། ཨ་རེད་མ་ཐི་རེད་མ་ཐི། ཡག་པོ་མ་མགོ་ནི་མ་འདོན་ད། ཨ་ཡ། དེ་འདུག་ནས་འཛོ་ལན་ཨ་ཧོ། དང་པོ་མགོ་ནི་ཡ་ས་ས་མ་ཐི་ས་ནི་དྲ་མ་རུ་མ་ད་དེ་ཙི་ཅི། ག་དྲེ་བྱ་ས། ཡ། ཁྱེད་རྣམ་པ་གི་ཐལ་མོ་དེ་མང་ཙམ་ཨ་ཙེ་བརྡབ་རོགས་གྱིས་ཨ། བཀའ་དྲིན་ཆེ། ཁྱེད་རྣམ་པ་ཐུགས་རྗེ་ཆེ་ཨ། དེ་འགྲོ་སི། ཡ། ལྕང་ལ་ནི་དང་པོ་དྲིན་ཅན་ཕ་མ་ལ་འབུལ། ཆུང་སུ་ད་དགའ་བཀྲ་ཤིས་བདེ་ལེགས་ཤོག་བཀྲ་ཤིས་བདེ་ལེགས་ཤོག་ལྕང་ལ་ནི་གཉིས་པ་དཀོན་མཆོག་གསུམ་ལ་ནི་མཆོད། ཆུང་སུ་ད་དགའ་བཀྲ་ཤིས་བདེ་ལེགས་ཤོག་ བཀྲ་ཤིས་བདེ་ལེགས་ཤོག་ད་རེས་ཆང་ལ་ད་རང་བཙན་འདུང་ཆ་འདུང་གི་བདེ་འགྲོ་སོང་ཡ། ཐ་ཡོག་འདུང་ཡ། མེད། ཡ་ད་ཐུང་། ཨ་འདན་ཅི་ཞིག་དེར་མ་འོ་མོ། ཡ་ཡ་ཡ་ད་ཐུང་། ཨ་རིག་དུང་ཐོག་གི་མི་ད་ཁོང་གི་ད་རེད་དེ་རྫོགས་གི་དེ་འགྲོ་ཟེར་དེ། ད་ཁྱོད་ལ་ནི་སེམས་པ་གྲོགས་པོ་ཡོང་ན་འབུ་འདི། ང་ལ་ནི་སེམས་པ་གྲོགས་པོ་གྲོགས་མོ་ལ་འབུ། ཁྱོད་སུ་ད་དགའ་བཀྲ་ཤིས་བདེ་ལེགས་ཤོག་བཀྲ་ཤིས་བདེ་ལེགས་ཤོག་བཀྲ་ཤིས་བདེ་ལེགས་ཤོག་ཨོ་ལེ་གི། ད་ཐེག་དེ་སྤང་ར་འབྲས་ལུས་རྗེས་ཚེ་རེད་མ་དེ་དོན་ནི་དཀོན་མཆོག་གསུམ་ལ་འབུ། དེ་ནས་དྲིན་ཆེན་ཕ་མ་ལ་འབུ། དེ་ནས་གྲོགས་པོ་ཡོངས་ལ་འབུ་རྫོགས་གི་ལེ། སྐད་ཡག་པོ་ཡོད་གྲོགས་རོ། ཡོད་ཡོད། ཟོག་ཚོགས་ན་ཟོག་ཚོགས་ན་ཚོགས་ཆོག་སང་གི། གླུ་ལེན་ན་ལེན་ཆོག་སང་གི། ཁྱེད་གཉིས་ཀ་སྐད་ཡག་མོ་སྤྲོ་མོ་གི། ཆིན་ཆེ་ཡོད་ཡོད། ཐར་བ་བེའུ་ཇེ། ཡག་པོ་འགའ་ཚེ་རིང་གི་ཉིན། ཉི་མ་ལོ་ཚོ་ཆོག་འདི་ད་ཁྱེད་གཉིས་འདྲ་བུ་མོ། སྐད་ཆ་བཤད་བདེ་མོ་སྤྲོ་མོ་གི། ཁྱེད་གཉིས་སྐད་ཆ་ཅི་བཤད་ནས་ཨ་ཧ་མེན་ཨ་འདི་མེན་ཡིན་འདི་མེན་འདི་རྫོགས་མི་འདི། ཅི་ལས་ན་ཡག་ཡོད་རེད་རྫོགས་དེ་དེ་འདྲ་ཡག་པོ་འགའ་ང་གི་ཚུལ་ཅི་མཛེས་ཡོད་ན་ཁུ་རིག་ལང་ཚང་ཡག་ཡོད་རེད་རྫོགས་དེ་མི་དགའ་ལེ། དེ་ནི་ཁ་ཤས་ཐད་གཏོང་བཟོ་ནི་དགོས་མི་ཆེ་ལ་ལ་འདྲ་ཕ་ཅི། ལས་ཀ་ཅིག་ལས་གླུ་བླངས་སྐད་ཆ་ཅིག་ཤོད་རྫོགས་དེ་དེ་ཅི་བ་མ་རེད་འདུག་འདུག་འཇན་མ་རེད་འདུག་འདུག་དེ་ཐད་གཏོང་ཅི་བཟོ་དེ་དགོས་ཕི་འདོད་མི་འདོད་ཤེས། ཨེ་རྫོགས། མེད་ན་འདྲ་ཡོད་ཟེར་སྐད་ཆ་བཤད་རྒྱུ་ཡོད་གི་རེད། མེད་ན་བྲོ་འཁྲབ་རྒྱུ་ཡོད་གི་རེད། རེད་རེད། མེད་ན་གླུ་ལེན་རྒྱུ་ཡོད་གི་རེད། དེ་དེ་ནང་གནས་ཀྱི་མེད་ལ་ཁ་རོག་ཐད་གཏོང་བཟོས་དེ་དེ་ཅི་ཕན། རེད་རེད། ཨོ་རེད། བདེ་འགྲོ་སྲིད། ཡག་པོ་དང་དེ་ཚོ་ང་ཚོ་མི་རིགས་སྲོལ་རྒྱུན་ལྡན་པའི་གླུ་དབྱངས་དེ་ཚོ་ཡག་པོ་ཡོད་རེད། ཡ་ད་ཁྱོད་ཅི་ལེན་ནོ་ཁ་སི་ཅི་ལོང་དེ་ནས་དོ་དགོང་ཚང་འཇུ་ཡིན། ང་ལོང་གི་རྫོགས། མ་འོང་མ་ལ་ཅི་ལོང་དེ་ནས་ང་ཚོ་ཁོང་རྫོགས་རེད། ད་ང་གི་ད་ལྟ་དེ་མི་ཐོན་འདུག་མ་ནི། རེད་ད་ལྟ་དེ་མི་ཐོན་འདུག་ཨ་སི་དེ་མི་དེ་ག་ངོ་མ་རྫོགས་རེད། ག་འཕྲོ་པ་དེ་ལྷ་ང་ངོ་མ་རྫོགས་རེད། ད་ང་འགྲོ་བའི་སྒོ་ན་གྲྭ་བཙུན་ན་ལོ་ཙཱ་ལང་རེད་མ་རེད། དེ་ན་ནི་རྫོགས་དགོས་རེད། ད་ཝང་ཧོང་རེད་ན་ས་པོ་མི་ཆེ་ལན་རྒྱུ་མི་ཉན་རོ། དེ་ན་ནི་རྫོགས་དགོས་རེད། ད་ཁྱོད་ཀྱི་དེ་སོ་ལེན་རོགས་བུ་རྒྱུ་ངི་ནས་དྲ་ནས་གི་བཀའ་དྲིན་ཆེ་རྫོགས་རྒྱུ་དེ་ནི་ང་གི་རྫོགས་དགོས་རེད་ར། ང་གི་ཞུ་མི་དང་ག་འཕྲོ་པ་དེ་གི་ཞུ་མི་ཡོངས་རྫོགས་གི་ཚབ་ཟིན་འདུག་ན། ད་གནམ་མཚོ་གི་གླུ་ལེན་བཞག་ལས་ད་ང་གི་མཐུན་འབྲེལ་འདྲི་རྒྱུ་མཛད་ན་ཆོག་ལ་རེད། ཞུ་མི་རྣམ་པ་དེ་ནས་དེ་འདྲ་གི་གླུ་ཐུང་ཐུང་ཞིག་ཚང་མ་ཡོད་མ་གི་སྙན་ལམ་ནས་འབུལ་རྒྱུ་ཡིན་པའི་ཁྱེད་རྣམ་པ་ཐམས་ཅད་དེ་ནས་གནམ་ལོ་གསར་པ་གི་ནང་ནས་དེ་ནས་རྫོགས་དགོས་རེད། ཁོ་ལུས་ལ་ན་ཚ་མི་ཡོང་ལ་སེམས་ལ་སྡུག་བསྔལ་མི་ཡོང་བསམ་པ་བར་ཆད་མི་ཡོང་ལ་ལས་ཀྱི་སང་གི་བསམ་དོན་འགྲུབ་ཤོག་རྫོགས་རྒྱུ་རེད་རེད་རེད། ཨོ་ཡ། ཡོ་ཡོ། བར་དེ་དགུང་སྔོན་ན་ལ་དགུང་གི་ཉི་ཟླ་ཁ་སང་ན་ལ་འཁོར་ལོ་རྩེ་བརྒྱད་བཀྲ་ཤིས། ད་ཡ་ཡ། ང་མགོ་མ་འདུག་ད་ཀ་ཏྲོ་པ་དེ་མ་ཁོ་གེ་ཚོགས་འདུག་ང་། ཅི་ཚེ་དོང་ནས་ཡང་མགོ་བཙུགས་ཏེ་ཅི་འདྲི་བཙུགས་ཐལ། ཉོ་ཉོ་ད། ཉ། ཡར་དེ་དགུང་སྔོན་ན་ལ་དགུང་གི་ཉི་ཟླ་ཁ་སང་ན་ལ་འཁོར་ལོ་རྩེ་བརྒྱད་བཀྲ་ཤིས། སྤུན་ཟླ་ལྷན་འཛོམས་ཡོང་བའི་བཀྲ་ཤིས་ཤོག་བར་དེ་ཡང་ཆང་གྲུ་བཞི་མི་ནག་གི་དར་གཞོང་སང་ཕ་མ་ཕན་ཆད་འཛོམས་པའི་བཀྲ་ཤིས། ལྷན་འཛོམས་ཡོང་བའི་བཀྲ་ཤིས་ཤོག་མར་དེ་དུང་མོ་ས་ལ་གངས་ལྗོངས་མདོ་དབུས་ཁམས་གསུམ་ས་ལ་དགེ་བཅུ་འཛོམས་པའི་བཀྲ་ཤིས། སྤུན་ཟླ་ལྷན་འཛོམས་ཡོང་བའི་བཀྲ་ཤིས་ཤོག་སྤུན་ཟླ་ལྷན་འཛོམས་ཡོང་བའི་བཀྲ་ཤིས་ཤོག་ཨོ་ཡ་བཀའ་དྲིན་ཆེ་བཀའ་དྲིན་ཆེ། ཡག་པོ་འདུག་འཇན་ཐོང་གི་ད་ཁྱེད་གཉིས་གཞས་འདོན་རྒྱུ་ན་འདོན་རྒྱུ་གི་སྐད་ཆ་བཤད་རྒྱུ་ན་བཤད་རྒྱུ་གི་རྩེད་མོ་རྩེ་རྒྱུ་ན་རྩེ་རྒྱུ་གི། འཇོན་ཐང་གི་ད་ཁྱེད་གཉིས་ཡག་པོ་རེད་ད། བཀའ་དྲིན་ཆེ། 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 ཨ་སི་དངོས་གནས་དྲང་གནས་ངོ་མ་རྫོགས་དགོས་ལེ་རེད་ར། འོ་ཚེ་རིང་གི་ད་དངོས་གནས་དགའ་བ་གསལ་པོ་རོ། ང་རེ་དགོས་ན་ང་གཉིས་ད་དྲ་ཚིགས་ནི་ལོ་ཙེ་རིས་མ་ཐེ་ཨ་སི་དེ་དུས་ནས་ནི་གསལ་པོ་མོ་བ་ཧོང་རེ་ན་གསལ་པོ་མོ་ཁྱོད་ལེན་ས་ཁྱོད་མི་ཉན་རོ། ལེན་ས་ཉན་རོ། ཁྱོད་ལྟ་ལ་མེད་དེ་ནི་ཁྱོད་གི་དེ་ཚོ་ལེན་རོ་བས་དེ་དེ་ཚོ་བས་བཀའ་དྲིན་ཆེ་རྫོགས་རྒྱུ་ཨ་བོ་ངོ་མ་རྫོགས། བཀའ་དྲིན་ཆེ། བཀའ་དྲིན་ཆེ། སྐྱོན་མ་སྐྱོན་མ་མ་ལོ། ཡིན་དུ་ཡིན། ཁྱེད་གཉིས་བུ་མོ་ཤ་ཚ་མོ་གི་ང་ལན་འགའ་ལན་ཞིག་ཡོད། སྐད་ཆ་དྲང་པོ་ཡིན་ཨ། ང་དགོས་ཡོད་ཅིག་དྲ་དཔོན་ཡིན་ན་འདྲ། དེ་ག་ནང་གི་ཚོང་དཔོན་ཡིན་ན་འདྲ། འཇོན་ཐང་ང་རང་ཆེ་ཚ་མང་པོ་ཡོད་རེད་དེ། དེ་དག་ལ་ཡ་ཅིག་ལན་ཏོག་མི་ཏོག་ར་བཟོ་དེ་ལས། ང་རང་དང་འདྲ་པོ་འདྲ་པོ་མཉམ་དུ་རྩེད་འདུག་དེ་སེམས་ཁམས་བདེ་ཞིག་ཆེད་དུ། རེད་རེད། སྐད་ཆ་བདེན་པ་ཡིན། ཕ་ཅིག་རྩེད་དགོས་དེ་དེ་གི་ཅིག་ཁུ་རུ་ཁུ་རུ་གི་ཅིག་ཆེ་ཆུ་ར་ཅིག་ཁ་ཆེ་ལ་ལ་བཟོ་ཚ་དེ་མི་ཤེས་དུ། དེ་གི་ང་རང་དུ་ཅི་འདྲ་པོ་འདྲ། ང་རང་དུ་ཆ་ཚོན་པོ་འདྲ། ང་རང་ཅི་བཤད་བསྡད་ན་དེ་ལ་ཁུ་རུ་མིང་འདྲ་མི་ཟེར། ཡ་གི་ཤན་ཆེ་འདྲ་མི་ཚད་དེ། དེ་ནས་ཚུར་ལ་རྩེད་མོ་ཁ་ཚང་ཅི་རེ་རེ་རྫོ། ཕི་ལ་རྩེད་མོ་ཁ་ཚང་ཅི་རེ་རེ་རེ་རྫོ་འདུག་གི་ཚེ་ན་ཤི་པོ་སྤྲང་མོ་འགའ། ཕན་ཚུན་སྙིང་ཁ་བ་ལ་སེམས་ཁམས། ངེད་གཉིས་སྐྱིད་པོ་ཤེས་པ་མ་ཚད་པའི་ངེད་གཉིས་ཐད་གཏོང་ནང་ལ་ལྟ་སྡོད་པའི་གི་ཞི་མི་ཚང་མ་སེམས་ཁམས་དེ་སྐྱིད་པོ་ཆགས་འདྲ་རེད། དེ་དུས་ཚོད་དེ་འཕྲོ་བརླག་རེད་མ་རེད། ཁོང་ཚོ་སེམས་པ་སྐྱིད་པོ་རེད་འདྲ་རེད་བ། ཁོང་ཚོ་སེམས་ནང་ལ་རི་གཟར་ཕྲག་དོག་ང་རྒྱལ་འགྲན་རྩོད་ཡོད་པའི་གི་ཚོར་སྣང་ཅིག་སྟེར་དོ་ཚར་དུས་དུས་ཚོད་འཕྲོ་བརླག་རེད་དགོས་ཀྱི་གི་ཁ་ལ་སྡིག་པ་ཆེན་པོ་བཟོ་ཚར་ལེ་རེད། ཨོ། འདི་རེད་མ་ལོ་ཚེ་རིང་དུ་དགོས་ཀྱི། ཧ་ལས་པ་གི་ཡག་པོ་རེད། མུ་མཐུད་དུ་ཤོད་རྒྱོ། བཀའ་དྲིན་ཆེ། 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 མ་ལོ་ཚེ། བཀའ་དྲིན་ཆེ། དེ་ནས་ཨ་ཁུ་ཁྱོད་ལ་དམིགས་བསལ་གི་སྐད་ཆ་ཅིག་བཤད་རྒྱུ་ཡོད། འོ་ཡ་གི་ད་ང་དེ་ནི་དུ་དགོངས་ས་བ་ད་ཅི་བཤད་རྒྱུ་མ་དེ་ད་ང་བཙལ་འགྲོ་ལ་མི་ས་ཡ་ནི། མོ་ལ་ཟེར། དུས་ཚོད་12་ཐོག་ཚ་ང་དྲ་ཅུང་འགྲོ་རོགས་དེ་ག་མོ་ལ་ཟེར་མོ་ལ། ཨོ། འགྲོ་ང་ཡ་ཡ་ཟེར་དུ་ད་ཕ་ཁྱེད་ཆུང་ང་མོ། ང་ལེ། དགའ་སྒྲོན། ཨོ། དགའ་དགའ་མ། ཨོ། ཚེ་རིང་ལོ་100་ཟེར་མི་འདྲ་ཅི་རྫོགས་ཀྱི་མེད། ཚེ་རིང་ལོ་100་རྫོགས་ཡ་ཨ་མའི་བདེན་གྱིས་ཟེར། དེ། དེ་ནས་ཨ་སི་དེ་མི་ཡི་དེ་སང་ཉིན་ཤར་དུ་ང་གི་ཐད་གཏོང་འདྲ་བཟོ་འདུག་དེ་ནས་རྩེད་ལེན་རོགས་རྫོགས་དེ་རེ་བ་རེ་བོ་དེ་འགྲོ་སི་ད་ལྟ་དེ་མི་ཡི་དེ། དེ་དོན་དག་ཆུང་ཆུང་རེད། དེ་དོན་དག་ཆུང་ཆུང་རེད། ཕྱི་ཟླ་7་པ་གི་ནང་ན། ནང་ཆེན་རྩྭ་ཐང་སྐྱིད་པོ་ག་ཚད་ཡོད། རི་བོ་ཆེ་ལ་རྩྭ་ཐང་སྐྱིད་པོ་ག་ཚད་ཡོད། ང་འདེམས་ཁུལ་ཕུད་སོང་ན། ཕུ་ལ་དཀར་ཡག་གངས་ཀྱི་རི། གངས་ལ་སེང་གེ་འཁོར་བའི་རི། བར་ལ་ཙན་དན་ནགས་ཀྱི་རི། ནགས་ལ་རྒྱ་སྟག་འཁོར་བའི་རི། འདབས་ན་ཤིང་མ་ཆུ་ཡི་རི། ཞིང་ལ་འབྲུ་དྲུག་སྨིན་པའི་རི། རི་མོ་བཞི་ཡི་མདུན་དུ་ནི། དཔའ་ཡ་མེད་ཚ་གོང་འདན་མ་འཁྲུངས་ཡོད། དེ་ནས་དེ་འདྲ་གི་ས་ཆ་སྐྱིད་པོ་ཡོད་རེད། དེ་དུས་ཁོར་ཡུག་ལྟད་མོ་ལྟ་གོང་དང་རྟ་རྒྱུག་གོང་མེ་ཏོག་འཐུ་གོང་བྱས་ནས་ཕ་ཡུལ་ལ་འགྲོ་ཆོག་རེད། ཡག་ད་ཡག་ད། ཕི་ཁེ་མ་རྒྱག་བསམ་པ་མེད། ནང་མི་མང་པོ་རྩེད་མོ་མ་རྫོགས་བསམ་པ་མེད། སྤྱི་བཏང་མནའ་མ་སུ་བསྡད་ཟེར་རྒྱ་ཁ་ལ་རེ་འགྲོ་ཟེར་བརྫིས་ན་མ་ཆོག་རྒྱུ་མེད། དོ་དགོང་སེམས་ནང་གི་ཚོར་སྣང་དེ་འདྲ་མི་ཚེ་ལ་རེ་མྱོང་མེད། གཅིག་ལ་དགའ་དགའ་བྱས་ན་གཅིག་དེ་གི་ཅི་དྲན་འགྲོ་སོང་བསམ་ཟེར། གཅིག་ལ་དགའ་དགའ་བྱས་ན་གཅིག་ལ་དེ་གི་ཅི་དྲན་འགྲོ་སོང་བསམ་གི་ཟེར། དོ་དགོང་ང་སེམས་ལ་དཀའ་ངལ་ཇི་ཙམ་སྤྲད་ཆོག་ཅི་མི་ཤེས། ང་བྱིས་པ་ཕོ་གི་རེད། ང་རང་སེམས་རྒྱ་ཆེ་ཆེ་བཟོ་ཆོག་ཁྱོད་ཅོག་མ་བཟོ་གི་ར། བྱིས་པ་ཕོ་ཆེ་བཟོ་གི་ར་གི། བྱིས་པ་ཕོ་ཚེ་ཚེ་ལ་ཅི་དོ་དགོས་ར་ཚེ་རིང་རྫོགས་སི་ཁྱོད་ཚོ་ལ་ཤོད་མ་རྣམ་པ་དེར་སི་ཆུང་ཆུང་རེད་ཡ། དེ་ཟེར་ཡིན། ཆུང་ཆུང་མ་ཡིན་རུང་ཡིན་ཞེས་ང་རང་སེམས་རྒྱ་ཆེ་ཆེ་བྱེད་འདོད་དེ་ཆོག་ཟེར་ཡིན། ད་ཁྱེད་གཉིས་སྐྱིད་པོ་གཉིས། འོ་ཡ། འོ་ཡ། རྗེས་སུ་དགོས་སུ་ཤིང་དུ་ན་དགའ་སྒྲོན་ཁ་པར་ཨང་འགྲོ་དུ་ཀི་ཧོ། འོ་ཡ་འོ་ཡ། རྩེད་མོ་ཟེར་དེ་ཁྱེད་གཉིས་ཞང་གི་ནང་མིང་ཐོ་འགོད་དགོས་ན་ཁྱེད་གཉིས་དེ་ལྟ་དུས་སྐད་འཕྲིན་སྒྲིག་ཁོ་ལ་དེ་ཁ་པར་ཨང་འགྲོ་དུ་མིང་དེ་ནི་ཡག་བསྐུར། ཞང་གི་ནང་ལ་མིང་ཐོ་འགོད་ན་ད་ཅི་ཕན་ཐོགས་ཡོད་མ་ཅ་ལག་རག་མ་སྤྲད་ན་འགོད་མི་དགོས། དེ་ཁྱེད་གཉིས་སོ་སོ་སེམས་ནང་གི་བསམ་མནོ་ལྟ་ཚུལ་ཤེས། འོ་ཡ། དོན་དག་ལས་ཀ་དེ་རྫུན་མ་རེད་འདྲི་རེད། རྒྱུ་འབྲས་མི་དྲང་ལས་ཀའི་ལས་ཀ་ཤིན་ཅི་ཁ་ལེན་འདྲི་རེད། དེ་ཚོ་ཁྱེད་གཉིས་ཀྱི་མ་རྩ་བསམ་མནོ་གཏོང་མི་དགོས། ང་ལ་ཡིད་ཆེས་བཟོ་ཆོག་འོ་ཡ་འོ་ཡ། ཡོ་རིན་པོ་ཆེ་ཚེ་རིང་། དེ་མ།